ལྷ་མོ་ལ་ཟེར་ཞུ་ང་ཚོ་ཉིན་རིམ་པ་འདུ་འགྲོ་ཡིན། དེ་རིང་ནི་ཕྱི་ལོ་2025གི་ཕྱི་ཟླ་11པའི་ཚེས་14རེས་གཟའ་པ་སངས་རེད། དེ་ནི་ང་ཚོ་གསར་འགྱུར་ལེ་ཚན་ནང་ལ་ཡང་ད་ཉེ་ཆར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་BBCགསར་ཁང་ལ་ཡི་གེ་ཞིག་བཏང་བ་དེ་ལ་BBCགསར་ཁང་དང་དེ་བཞིན་གསར་ཁང་དེ་གི་ཆེར་མེན་གཉིས་ཀྱིས་ལན་འདེབས་ཤིག་དང་གསལ་བཤད་གནང་ཡོད་འདུག་དེ་སྐོར་གྱི་གནས་ཚུལ་ཆུ་ཚོད་རྗེས་མ་རྣམ་པ་ཚོས་ཞུ་འདོད་པའི་ཚུལ་གནང་། ད་ལྟ་ང་ཚོ་བརྒྱུད་ལམ་ཁག་གླེང་སློང་ཞུ་རྒྱུ་འགྲོ་བསྡད་པའི་གནས་ཚུལ་གཅིག་ནི། ཉེ་ཆར་BBCགསར་ཁང་གིས་སྒྲིག་སྦྱོར་བྱས་པའི་གི་སྲིད་འཛིན་ཌོ་ནལ་ཊམ་སྐོར་གྱི་གི་ཌོ་ཀུ་མེན་ཊ་རི་སྐོར་གྱི་གནས་ཚུལ་ཆགས་བསྡད་ཡོད་འདུག་ད་ལྟའི་ཆ་ལ་ད་གནས་ཚུལ་དེ་ལ་འཕེལ་རིམ་གསར་པ་ཅིག་ལ་སླེབས་ཡོད་པ་སོང་ཙང་བསྐྱར་དུ་གནས་ཚུལ་དེ་སྐོར་ལ་ཅིག་བཤད་དགོས་ཆགས་སོང་། ད་BBCསྒྲིག་སྦྱོར་བྱས་པའི་གི་སྲིད་འཛིན་ཌོ་ནལ་ཊམ་སྐོར་གྱི་གི་ཌོ་ཀུ་མེན་ཊ་རི་དེའི་ནང་ལ་ཡང་ད་སྲིད་འཛིན་ཌོ་ནལ་ཊམ་གྱི་བརྙན་ཕན་ཚུན་བཅད་གཏུབ་བྱས་ཤིང་སྒྲིག་སྦྱོར་བྱས་ཤིང་ནས་ད་དོན་དངོས་དང་མི་མཐུན་པའི་གི་བརྙན་དེ་འདྲ་མཐོང་རྒྱུ་ཡོད་ཡིན་པ་རེད་འདུག་ད་དེའི་ནང་ལ་ཡང་སྲིད་འཛིན་ཌོ་ནལ་ཊམ་གྱིས་2021གི་སྤྱི་ཟླ་དང་པོའི་གི་ཚེས་6ལ་གནང་བའི་གཏམ་བཤད་དེ་ལ་ཆ་མཚོན་པ་ཡིན་ན། སྤྱིར་བཏང་བྱས་པ་ཡིན་ན་ད་ལྟའི་གི་སྤྱི་ཟླ་དང་པོའི་གི་ཚེས་6ལ་གནང་བའི་གཏམ་བཤད་དེ་ནི་སྤྱིར་བཏང་བྱས་པ་ཡིན་ན་དེ་གླེང་སློང་ཞུ་རྒྱུ་ཡོད་བསྡད་པའི་གི་གཏམ་བཤད་ཅིག་ཆགས་བསྡད་ཡོད་རེད། རྒྱུ་མཚན་གཙོ་བོ་ནི་ད་དེའི་གི་གཏམ་བཤད་དེ་ཟིན་པའི་རྗེས་ལ་ཡང་ད་ཁོ་རང་གི་རྒྱབ་སྐྱོར་བ་ཚོ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ལ་ཕྱིན་བྱས་ནས་ད་ཕར་ཕྱོགས་ལ་ཅིག་ངོ་རྒོལ་སྐད་འབོད་ཤུགས་ཆེན་བྱས་པ་མ་ཟད། དེའི་ནང་ལ་ད་ཅིག་མི་ཤི་རྨས་མང་པོ་ཅིག་བྱུང་རྗེས་ལ་དྲག་སྤྱོད་ཀྱི་ལས་འགུལ་ཚབས་ཆེན་པོ་ཆགས་ཡོད་པ་རེད། དེ་གི་བྱ་འགུལ་དེ་ད་ད་ལྟའི་གི་སྲིད་འཛིན་ཌོ་ནལ་ཊམ་གྱི་ད་ལྟའི་གི་གཏམ་བཤད་ཉེ་དུས་སྤྱི་ཟླ་དང་པོའི་གི་ཚེས་6ལ་གནང་བའི་གཏམ་བཤད་དེ་གི་ད་ཤུགས་རྐྱེན་དང་སྐུལ་སློང་བྱས་པ་གི་ཡིན་པ་དེ་འདྲའི་གི་ལྟ་སྟངས་འཛིན་མཁན་ད་མི་མང་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་ད་ལྟའི་གི་BBCགསར་ཁང་གིས་སྒྲིག་སྦྱོར་བྱས་པའི་གི་བརྙན་དེ་ནང་ལ་སྒྲིག་དགོས་རེད། ད་ཌོ་ཀུ་མེན་ཊ་རི་དེ་ནང་ལ་ཡང་ད་སྲིད་འཛིན་ཌོ་ནལ་ཊམ་གྱིས་ཁོ་རང་རྒྱབ་སྐྱོར་བ་ཚོ་ལ་ཐད་ཀར་ད་དེ་འདྲའི་གི་ད་ང་ཚོ་རྒྱལ་ས་ལ་འགྲོ་བྱས་ནས་ཕར་ཕྱོགས་ད་འཐབ་འཛིང་དྲག་པོ་བྱེད་དགོས་རེད་ཞེས་པའི་དེ་འདྲའི་གི་དངོས་སུ་སྐུལ་སློང་བྱས་པའི་གི་བརྙན་དེ་འདྲ་མཐོང་རྒྱུ་ཡོད་པ་འདུག་ཡོད་ཡིན་པ་རེད། དེ་འདྲ་ཡིན་དུས་ད་དེ་ནས་ད་དེ་དོན་དངོས་དང་མི་མཐུན་པའི་གི་གནས་ཚུལ་ཅིག་ཆགས་ཡོད་སོང་ཙང་། གནད་དོན་དེ་ད་ཐོག་མར་ང་ཚོ་གསར་འགྱུར་བརྒྱུད་ལམ་ཁག་ལ་ཁྱབ་སྤེལ་བྱེད་མཁན་དེ་ནི་BBCགསར་ཁང་ནང་ལས་ཀ་བྱེད་མྱོང་མཁན་གྱི་གསར་འགོད་པ་ཅིག་གི་བརྒྱུད་ནས་ཐོག་མར་ཅིག་དར་ཁྱབ་བྱས་ཡིན་པ་དང་། ཁོ་རང་གིས་དེ་ལ་ཡང་ད་BBCགི་བྱ་འགུལ་དེ་ལ་ཡང་སྐྱོན་བརྗོད་ཀྱང་བྱས་པ་རེད། རིམ་པས་ད་ང་ཚོ་བརྒྱུད་ལམ་ཆེ་ཁག་དེ་ནང་གནས་ཚུལ་དེ་ཁྱབ་རྒྱ་ཆེན་པོ་ཕྱིན་པ་ལ་བརྟེན་ནས་BBCགསར་ཁང་གི་ཌའི་རེག་ཊར་ཊིམ་ཌེབ་དང་དེ་བཞིན་གྱི་CEO ཌེ་བོ་ར་ཊར་ནིས་གཉིས་ཁོ་རང་གཉིས་ལས་གནས་ནས་རྩ་དགོངས་ཞུ་དགོས་པའི་གནས་སྟངས་ཆགས་ཡོད་པ་མ་ཟད། དེ་བཞིན་གྱི་BBCགསར་ཁང་གི་ཆེར་མེན་སི་མིར་ཤ་ཁོ་རང་གིས་ཡིན་ན་ཡང་སྲིད་འཛིན་ཌོ་ནལ་ཊམ་ལ་ཡང་དགོངས་སེལ་ཞུ་དགོས་པའི་གནས་སྟངས་ཆགས་ཡོད། དེ་ལས་སྲིད་འཛིན་ཌོ་ནལ་ཊམ་དང་དེ་བཞིན་གྱི་ད་ཅིག་ཝའིཊ་ཧའུ་སི་ངོས་ནས་རྒྱ་ལ་ཡ་ལན་བྱེད་ཡ་ལ། ད་BBCགསར་ཁང་དེ་ནི་ད་མ་བདེན་རྫུན་སྒྲིག་འཁྱོག་བཤད་ལོག་སྤྱོད་བྱེད་མཁན་གྱི་དེ་འདྲའི་གི་གསར་ཁང་རྫུན་མ་ཅིག་ཡིན་པ་མ་ཟད། ད་རེས་ཀྱི་སྤེལ་བའི་གཏམ་བཤད་དེ་ནི་སྲིད་འཛིན་ཌོ་ནལ་ཊམ་ལ་ད་ཆེད་དུ་གཉེར་ནས་དམིགས་ཡུལ་དང་གོ་རིམ་ཡོད་པའི་སྒོ་ནས་སྤེལ་བའི་གི་ད་ཅིག་བྱ་འགུལ་ཅིག་ཡིན་པ་མ་ཟད། དེ་བཞིན་གྱི་དེ་ནི་ད་བྱ་འགུལ་དེ་ནི་ད་ཨ་རིའི་གི་འོས་ཤོག་ལ་ཐེ་ཇུས་དང་ཤུགས་རྐྱེན་བཏང་ཐུབ་ཀྱི་བྱ་འགུལ་ཞིག་ཡིན་པ་སྐྱོན་བརྗོད་བྱས། ད་དེ་རྒྱུ་མཚན་གཙོ་བོ་གཅིག་ག་རེ་བྱས་པ་རེད་ཟེར་ན། ད་དེ་གི་ད་བརྙན་དེ་བཟོས་བྱས་ནས་མར་འགྲེམས་སྤེལ་བྱས་པའི་དུས་ཚོད་དེ་ནི་ད་དེ་2024གི་ད་སྲིད་འཛིན་གྱི་འོས་ཤོག་མ་འཕངས་པའི་སྔོན་གྱི་བདུན་ཕྲག་གཅིག་སྔོན་ལ་ད་ཁོ་ཚོས་དངོས་སུ་འགྲེམས་སྟོན་དེ་འགྲེམས་སྤེལ་བྱས་པ་རེད། དེ་འདྲ་སོང་ཙང་ད་དུས་ཚོད་ཀྱི་ཐོག་ནས་གནད་འགག་ཆེན་པོ་ཞིག་ཆགས་ཡོད་སོང་ཙང་། ད་སྲིད་འཛིན་ཌོ་ནལ་ཊམ་གྱིས་ད་དེ་བྱ་འགུལ་དེ་ནི་སྲིད་འཛིན་གྱི་འོས་ཤོག་ལ་ཐེ་ཇུས་དང་ཤུགས་རྐྱེན་བཏང་ཐུབ་ཀྱི་བྱ་འགུལ་ཡིན་པའི་གི་བྱ་འགུལ་ཅིག་ཡིན་པ་བརྗོད་པའི་རྒྱུ་མཚན་གཙོ་བོ་དེ་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་དེ་ལ་ཡང་ད་ཅིག་ད་ལྟའི་གི་ད་ལས་དགོངས་ཞུས་པའི་གི་CEOདང་དེ་བཞིན་གྱི་ད་ཌའི་རེག་ཊར་ཁོ་རང་གཉིས་བརྗོད་ཡ་ཅིག་མིན་ན། ད་དེ་ནི་ཁོ་རང་གཉིས་ཀྱི་ལས་ནོར་ཤོར་བ་གི་དང་ཁོ་རང་གཉིས་ཀྱི་དེ་འདྲའི་གི་ད་ཀྱི་ནོར་འཁྲུལ་ཤོར་བའི་གི་བྱ་འགུལ་ཅིག་ཡིན་པ་ལ་བརྟེན་ནས་རྩ་དགོངས་ཞུས་ཡིན་པ་དང་། ཡིན་ནའི་ད་BBCགི་གསར་ཁང་དེ་ནི་ད་ཅིག་དེ་འདྲའི་གི་ད་འཁྱོག་བཤད་ལོག་བཤད་བྱེད་མཁན་གསར་ཁང་ཅིག་མ་ཡིན་པ། གནད་དོན་དེ་འདྲ་ལ་བརྟེན་ནས་འཛམ་གླིང་ཁྱོན་ལ་ཡང་ད་ཅིག་མི་གི་གདེང་འཇོག་དང་ཡིད་ཆེས་ཡོད་མཁན་གྱི་གསར་ཁང་ཅིག་ཡིན་པ་དེ་འདྲའི་འགྲེལ་བརྗོད་བྱས་འདུག་གནད་དོན་དེའི་ཐད་ལ་ཡང་ད་ད་ལྟ་UKགི་སྲིད་འཛིན་གྱི་ངོས་ནས་ཡིན་པའི་སྲིད་འཛིན་ངོས་ནས་ཡིན་པའི་ནའང་གནད་དོན་དེ་ལ་རྒྱབ་སྐྱོར་བྱས་པ་མ་ཟད། ཁོ་རང་གིས་བརྗོད་ཡ་ཅིག་མིན་ན་གཅིག་མཚུངས་སུ་ད་གནས་ཚུལ་དེ་ནི་ད་ཅིག་ནོར་འཁྲུལ་གྱི་འོག་ནས་ཅིག་སྤེལ་བའི་ཅིག་ཤོར་བའི་བྱ་འགུལ་ཅིག་ཡིན་པ་ལས་ཆེད་དུ་གཉེར་ནས་དེ་འདྲའི་གི་ཅིག་བྱ་འགུལ་ཅིག་མ་ཡིན་པ་གསལ་བཤད་བྱས་བསྡད་ཀྱི་འདུག་ཡིན་ན་ཡང་ད་དེའི་ཐད་ལ་ཡང་ད་ཅིག་ཝའིཊ་ཧའུ་སི་ངོས་ནས་དང་སྲིད་འཛིན་ཌོ་ནལ་ཊམ་གྱིས་ནི་དེ་ནི་ཆེད་དུ་གཉེར་བའི་སྤེལ་བྱ་འགུལ་ཞིག་ཡིན་པའི་གི་དེ་འདྲའི་གི་ད་ནན་ཏན་ཅིག་བརྗོད་བསྡད་ཡོད་རེད། དེ་ད་དེ་གི་བྱ་འགུལ་དེ་ཟིན་པའི་རྗེས་ལ་ཡིན་ན། གཟའ་ཉི་མ་ལ་སྲིད་འཛིན་ཌོ་ནལ་ཊམ་གྱིས་BBCགསར་ཁང་ལ་ཡི་གེ་ཅིག་བཏང་ཡོད་པ་དང་། ཡི་གེ་དེའི་ནང་ལ་ད་གཙོ་བོ་ནི་གནད་དོན་ནི་ད་ད་རིང་གི་བྱ་འགུལ་དེ་ནི་སྲིད་འཛིན་ཌོ་ནལ་ཊམ་ཁོ་རང་ལ་ཡ་ཁོ་རང་གི་ད་ཆེ་མཐོང་དང་མིང་དང་དེ་བཞིན་གྱི་ད་ཁོ་རང་གི་དཔལ་འབྱོར་གྱི་གནས་བབ་ཅན་ལ་ཧ་ཅང་གི་གནོད་སྐྱོན་ཆེན་པོ་བཟོས་པའི་སྐོར་བརྗོད་པ་མ་ཟད། དེ་བཞིན་ནི་དེ་འདྲ་དེ་ནི་ད་ཅིག་དམིགས་ཡུལ་དང་ཅིག་གོ་རིམ་ཡོད་པའི་གི་སྤེལ་ཆེད་དུ་གཉེར་ནས་སྤེལ་བའི་དེ་འདྲའི་གི་ད་བྱ་འགུལ་ཅིག་ཡིན་པ། དེ་ཙམ་མ་ཟད་ཀྱི་ད་ད་རིང་གི་བྱ་འགུལ་དེ་གི་ད་ ཁོ་རང་ལ་གནོད་སྐྱོན་ཚབས་ཆེན་པོ་ཅིག་བཟོས་པ་དེ་ལ་བརྟེན་བྱས་ནས་ད་དེ་གི་གུན་གསབ་ཀྱི་ཚུལ་དུའམ་ཁ་གསབ་ཀྱི་ཚུལ་དུ་ཡང་ད་ཁོ་རང་ལ་ཨ་སྒོར་ཐེར་འབུམ་1་གི་ད་གུན་གསབ་སྤྲད་དགོས་ཡོད་པ་དང་། དེ་བཞིན་གྱི་ད་ལྟའི་བྱ་འགུལ་དེ་ཡིན་ན་ད་ཁོ་རང་གིས་ཁྲིམས་གཏུག་བྱེད་རྒྱུ་ཡིན་པའི་སྐོར་གྱི་དེ་འདྲའི་གི་གནས་ཚུལ་འཁོད་པའི་ཡི་གེ་ཅིག་བཏང་ཡོད་པ་རེད། ད་ལྟའི་ཆ་ལ་ད་གནས་ཚུལ་ཐོན་བསྡད་པ་གཅིག་ནི་ད་ལྟའི་ཆ་ལ་ད་BBCའི་ངོས་ནས་ཡི་གེ་དེ་ལ་ཡང་ཡིད་ནན་བྱས་དུས་སུ་ཅིག་སྤྲད་ཡོད་པའི་གི་གནས་ཚུལ་དེ་ད་བརྒྱུད་ལམ་ཁག་ལ་ཤུགས་ཆེན་ཅིག་འགྲོ་བསྡད་འདུག་ཡིད་ལན་དེ་ལ་ཡང་ད་BBCགི་ད་ཁྲིམས་རྩོད་པའི་ངོས་ནས་རེད། དེ་བཞིན་གྱི་དེ་ཙམ་མ་ཡིན་པའི་གི་ད་BBCགི་ད་ཆེར་མེན་སེམ་ལི་ཤན་ཁོ་རང་སྒེར་ཐོག་ནས་ཡིན་པའི་ནས་ཡང་ཝའིཊ་ཧའུ་སི་ལ་ཡི་གེ་ཅིག་བཏང་ཡོད་པ་དང་། ཝའིཊ་ཧའུ་སི་གི་ཡི་གེ་དེ་ནང་འཁོད་ཡག་གི་དོན་དག་གཙོ་བོ་ནི་ད་ཁོ་རང་སྒེར་དང་། སེམ་ལི་ཤན་ཁོ་རང་མི་སྒེར་དང་། དེ་བཞིན་གྱི་ཚོགས་པའི་ངོས་ནས་ཡང་ད་ཅིག་དགོངས་སེལ་ཞུ་རྒྱུ་དགོས་གལ་བ་མ་ཟད། དེ་བཞིན་གྱི་ད་ད་ལྟའི་ཁོང་ཚོ་གིས་སྒྲིག་སྦྱོར་བྱས་པའི་གི་ད་ཌོ་ཀུ་མེན་ཊི་རི་དེ་ད་BBCགི་བརྒྱུད་ལམ་དང་སྡིངས་ཆ་ཆེ་ཆུང་གང་ནས་ཡང་བསྐྱར་དུ་དེ་འགྲེམས་སྤེལ་དང་བསྟན་རྒྱུ་མིན་པའི་གི་དམ་བཅའ་ཁས་ལེན་བྱས་པ་རེད། དེ་བཞིན་གྱི་ཁོ་རང་གིས་བརྗོད་ཡ་ཅིག་མིན་ན་ད་ཁོ་རང་གི་དེ་རིང་གི་བྱ་འགུལ་དེ་ལ་ཡང་ད་ཅིག་གནོང་འགྱོད་དང་གནོང་འགྱོད་ཆེན་པོ་ཡོད་པའི་སྐོར་དེ་ཚོ་འཁོད་འདུག་ལ། ཡིན་ན་ཡང་ད་ད་རེས་གནས་ཚུལ་གཅིག་བརྗོད་ཡ་ཅིག་མིན་ན་ད་རེས་ཀྱི་བྱ་འགུལ་དེ་ནི་ད་སྲིད་འཛིན་ཌོ་ནལ་ཊམ་ལ་དམིགས་བྱས་ནས་དེ་འདྲའི་གི་ཆེད་དུ་གཉེར་ནས་དེ་འདྲ་བྱེད་རྒྱུ་ཡིན་པ་དང་། དེ་བཞིན་གྱི་ཨ་རི་གི་འོས་ཤོག་ལ་ཐེ་བྱུས་དང་ཤུགས་རྐྱེན་བཏང་ཐུབ་ཀྱི་བྱ་འགུལ་ཞིག་ཡིན་པ་དེ་ནི་ཁས་རྩ་བ་ནས་ལེན་ཐུབ་ཀྱི་མ་རེད་ཟེར་དེ་འདྲ་འཁོད་པ་རེད། དེ་བཞིན་གྱི་ད་BBCགི་གསར་ཁང་གི་དེ་བཏང་བ་དེ་ནང་ལ་ཡང་གཅིག་མཚུངས་ཀྱི་དོན་དག་དེ་འདྲ་འཁོད་པ་མ་ཟད། ད་གནས་ཚུལ་གཙོ་བོ་གཅིག་ནི་BBCགསར་ཁང་དེ་གིས་ད་སྲིད་འཛིན་ཌོ་ནལ་ཊམ་གྱིས་དགོས་འདུན་བཏོན་པའི་གི་ཨ་སྒོར་ཐེར་འབུམ་1་དེ་སྤྲད་ཐུབ་ཀྱི་མེད་པའི་སྐོར་དེ་ཚོ་འཁོད་འདུག་ད་དེ་ཙམ་མ་ཟད་ད་ལྟའི་BBCགི་གསར་ཁང་དང་འབྲེལ་བའི་གི་མི་སྣ་དེ་ཚོ་གིས་བརྗོད་ཡ་ཅིག་མིན་ན་ཁོ་ཚོ་གིས་ག་རེ་ད་དེ་དེ་ལ་ཡ་ད་ཨ་སྒོར་ཐེར་འབུམ་1་གི་སྤྲད་དགོས་པ་དེ་གནད་དོན་ཁོ་རང་ལྟ་སུ་ཡོད་མ་རེད། རྒྱུ་མཚན་གཙོ་བོ་ནི་ད་སྲིད་འཛིན་ཌོ་ནལ་ཊམ་གྱིས་བཏང་བའི་ཡི་གེ་དེ་ནང་ལ་ཡ་ད་ཁྱོད་ཚོ་གིས་བརྩམས་པའི་ལས་ཀ་དེ་གིས་ད་ཁོ་རང་གི་དཔལ་འབྱོར་དང་དེ་བཞིན་མིང་ཐོག་ལ་ད་གནོད་སྐྱོན་ཚབས་ཆེན་ཞིག་བཟོས་ཡོད་པ་སོང་ཙང་དེ་ལ་གུན་གསབ་དགོས་རེད་ཟེར་ཁོ་རང་གིས་ཞུས་པ་དེ་ལ་ཁོ་ཚོ་གིས་ད་ལན་འདེབས་བྱས་ཡ་བྱས་པ་ཡིན་ན་ད་དེ་དེ་ལ་ཁྱོད་རང་ལ་གནོད་སྐྱོན་གང་ཡང་བཟོས་ཡོད་མ་རེད། དེ་འདྲ་བཟོས་མེད་པ་སོང་ཙང་ཁྱོད་རང་གིས་ད་ཨ་རི་གི་འོས་ཤོག་ནང་ལ་བསྐྱར་དུ་འོས་འདེམས་བྱུང་བ་དེ་གིས་དུས་སུ་གསལ་བཤད་བྱེད་ཀྱི་རེད་ཟེར་དུས་བཤད་པ་གསལ་བཤད་བྱེད་ཀྱི་འདུག་ལ། དེ་བཞིན་གྱི་ད་ད་ལྟའི་གི་བྱ་འགུལ་དེ་ཁྱོད་རང་གི་སྲིད་འཛིན་ཌོ་ནལ་ཊམ་མི་སྒེར་གཅིག་ལ་དམིགས་བྱས་ནས་དེ་འདྲའི་གི་གནོད་སྐྱོན་བྱེད་རྒྱུ་ཅི་ཡང་མ་རེད་པ་མ་ཡིན་པ་ཁོ་ཚོ་གིས་འགྲེལ་བཤད་བྱས་བསྡད་འདུག་ད་ད་ལྟའི་ཆ་ལ་གནས་ཚུལ་འཁོད་བསྡད་པ་དེ་ནི་BBCགི་གསར་ཁང་གི་ངོས་ནས་ཡང་དེ་གི་ཐོག་ལ་ཡང་ཡ་ལན་ག་རེ་ཇི་ལྟར་བྱས་ཡོད་པ་དེ་ད་གནས་ཚུལ་དེ་ཅིག་ཁྱབ་རྒྱ་ཆེན་པོ་ཅིག་འགྲོ་བསྡད་པ་ཆགས་བསྡད་འདུག་རིམ་པས་དེ་དང་འབྲེལ་བའི་གནས་ཚུལ་ག་རེ་ཐོན་མེད་ན་རྣམ་པ་ཚོ་ལ་རིམ་པས་དེ་ཚོ་མར་བཤད་ཡ་ཅིག་ཡིན། རྣམ་པ་ཚོ། ང་ཚོའི་འཛམ་གླིང་རྒྱལ་སྤྱི་དང་དེ་བཞིན་གྱི་རྒྱལ་ནང་གི་འཕོ་འགྱུར་གལ་ཆེན་ཁག་ལ་ང་ཚོ་མཉམ་གཅིག་ཏུ་མཉམ་སྤྱོད་བྱེད་སའི་ལེ་ཚན་འདི་ད་རིང་འདི་ཙམ་མཇུག་སྒྲིལ་སོང་། ང་ཚོ་ལེ་ཚན་རྗེས་མ་ནང་བསྐྱར་དུ་མཇལ་ཡོང་། རྣམ་པ་ཚོས་གསན་གཟིགས་གནང་བར་ཐུགས་རྗེ་གནང་།